ཨོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་ཨ་ཀླད་ཀོར་L3་དུམ་བུ་བཞི་པ། Aujourd'hui la leçon A0L3 partie 4, dire l'heure. ང་ཚོ་ཐེངས་མ་སྔོན་མ། དེ་སྔོན་ལ་ང་ཚོ་ཁོ་ཁ་ས་མདང་དགོང་། ཁ་ས་དགོང་དག་ཆུ་ཚོད་10་པར་ཐོན་སོང་ལབ་སོང་། Il est parti hier soir à 10 heures. ལབ་སྟངས་གཞན་དག་ཅིག་ཡོད་རེད་བོད་ཡིག་ཐོག་ལ། དེ་ཁོང་མདང་དགོང་ཆུ་ཚོད་10་པར་ཐོན་སོང་ཟེར་རེད་བ། གཅིག་པ་རེད། Il est parti hier soir à 10 heures. ལ་དོན་དེ་10་པར་རེད་བ། ཆུ་ཚོད་10་པར། À 10 heures hier soir. མདང་དགོང་། མདང་དགོང་ཡང་མིན་ན་ཁ་ས་དགོང་དག་ཨོ་ཡ། ལབ་སྟངས་གཉིས་ཡོད་རེད། ཨ་ནི་དུམ་བུ་དེ་བཞི་པ་དེ་ནང་ལོགས་ལ་དེ་ཚིག་གྲུབ་བདུན་པ་དེ་ག་རེ་རེད་ཟེར་ན། ང་ཞོགས་ཀས་རྟག་པར་ཆུ་ཚོད་7་པ་ནས་12་པ་བར་དུ་ལས་ཀ་བྱེད་ཀྱི་ཡོད། Je travaille tous les matins de 7 heures à midi. Je travaille ཟེར་ན་ང་ལས་ཀ་བྱེད་ཀྱི་ཡོད། Je travaille. རྟག་པར། Tous. ཨ་ནི་ཞོགས་ཀས་རྟག་པར་ལབ་ན། Tous les matins. Tous རྗེས་ལ་les གཏོང་དགོས་རེད། Tout matin ལབ་ཐུབ་ཀྱི་མ་རེད། Tous les matins ལབ་དགོས་རེད། ནས་ཟེར་ན་de། 7 heures ཆུ་ཚོད་7་པ། ཆུ་ཚོད་7་པ་ནས། De 7 heures. བར་དུ་ཟེར་ན་à། མཚམས་མཚམས་ལ་jusqu'à ལབ་ན་ཡང་འགྲིག་གི་རེད། Jusqu'à. Midi ཟེར་ན་ཆུ་ཚོད་12་པ། ཡང་མིན་ན་ཉིན་གུང་། བྱས་ཙང་། Je travaille tous les matins de 7 heures à midi. ཡང་ན་Je travaille tous les matins de 7 heures jusqu'à midi. དེ་ང་ཞོགས་ཀས་རྟག་པར་ཆུ་ཚོད་7་པ་ནས་ཉིན་གུང་བར་དུ་ལས་ཀ་བྱེད་ཀྱི་ཡོད། ཨོ་ཡ། ཨ་ནི་བརྒྱད་པ་དེ། ཆོས་ཚོགས་ག་དུས་ཚོགས་ཀྱི་རེད། ཡང་ན་ཚོགས་འདུ་ག་དུས་ཚོགས་ཀྱི་རེད། ཨ་ནི་ལན་དུ། ཆུ་ཚོད་7་པ་དང་ཕྱེད་ཀར་ཚོགས་ཀྱི་རེད། ཧྥ་རན་སིའི་ཐོག་ལ་དེ་འདྲ་དེ་ཚོ་ཚང་མ་གང་འདྲ་ལབ་དགོས་རེད། ལབ་ན། À quelle heure se réunit l'assemblée? ཆོས་ཚོགས། À quelle heure se réunit l'assemblée? ཚོགས་འདུ་བེད་སྤྱོད་བྱས་ན་ཚོགས་འདུ། À quelle heure est la réunion? ཡང་ན་À quelle heure on se réunit? ཡང་ན་À quelle heure se réunit le groupe? ཨ་ནི་ལན་དུ། À 19h30. ཡང་ན་On se réunit à 19h30. ཡང་ན་L'assemblée se réunit à 19h30. ནི་མང་ཆེ་བ་ང་ཚོ་བྱ་ཚིག་བེད་སྤྱོད་བྱེད་ཀྱི་རེད། Elle se réunit à 19h30. 19h30. ཨོ་དེ་བོད་ཡིག་ཐོག་ལ་ཆུ་ཚོད་7་པ་དང་ཕྱེད་ཀར་ཚོགས་ཀྱི་རེད། À 19h30. ཨོ་དེ་རེད། དེ་à 19h30 དང་གཅིག་པ་རེད། À 7h30. 19 heures ཡང་ན 7 heures 30 གི་ཚབ་ལ་et demie ལབ་ཐུབ་ཀྱི་རེད། À 7h30. Elle se réunit à 7h30. On se réunit à 7h30. ཨོ་དེ་རེད། ཨ་ནི་དགུ་པ་འདི་ང་ཚོ་སློབ་ཚན་རྗེས་མ་ནང་ལོགས་ལ་ལབ་ཀྱི་རེད་ཟེར། ཨོ་ཡ། ང་གཉིས་ག་དུས་ཚོགས་ཀྱི་རེད། ཐུག་འཕྲད་ག་དུས་ཚོགས་ཀྱི་རེད། À quelle heure on se retrouve? ཨོ་སློབ་ཚན་རྗེས་མ་ནང་ལོགས་ལ་ཡོད་རེད། ཉན་རོགས་གནང་།